སུ་དེ་ལ་བཀྲ་ཤིས་རྟགས་བརྒྱད་ཡོད། ངའི་ལག་ན་ཇི་ལྟར་ཨ་ཤེ་དེ། ཁ་སུ་དེ་ལ་བཀྲ་ཤིས་རྟགས་བརྒྱད་ཡོད། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཕྱག་ཕེབས་སོང་། ད་ཁ་བརྒྱུད་བཙུགས་དགོས་མི་འདུག་སྡུག་ཅག་ཡོད་ན་ཁ་བརྒྱུད་བལྟས་ཤིག་བཙུགས་ན། ད་ལྟ་མདོ་ཡར་སླེབས་སོང་ན་ཨ་ནི་བརྡབ་ན་དཔེ་སྡུག་ཅག་ཨ་འགྲོ་གོ་ཆགས་རེད་བ། སུ་ཡང་དཔེ་ཁོང་འདི་ཀ་འགྲོ་གོ་འགྲོ་མ་ཆགས་པ་ཞིག་གཞན་པ་རེད་བ། དེ་རྒྱལ་སྤྱི་རྒྱ་དོན་བཏང་ཐང་ཟིན་པས། ཨ་ལ་ག་ཚོད། དེ་ཁོ་ཚོ་རྒན་པ་ཚོ་རེད་པས། ཁོ་ཚོ་རྒན་པ་ཚོ་རེད་པས་ད། ཚེ་འདས་ག་རེ་ཟེར་ཨ་ལ་ཚེ་འདས་ ཚེ་འདས་ཡོངས་ཀྱི་ཆེད་དུ། ཨ་ནི་ཚེ་འདས་ཀྱི་ཆེད་དུ། ཁོང་འདི་དབུ་མཛད་ཀྱི་གནང་བ། ད་ལྟ་ག་ལ་ལས་ཀ་བྱེད་ཀྱི་ཡོད་པས། ཨ་ནི་གོ་བ་བྱས་པས་ནི། ང་ཚོ་མང་ཆེ་གོ་ལི་ཡ་བྱེད་ཀྱི་འདུག་ལོ་ག་ཚོད་ཡིན། འདི་པར་འདི་མཉམ་དུ་དགོས་འདུག་ཡ། ཨོ་ཁེ་ཁྱེད་རང་། ཤུགས་ཆེ་སོང་ད་ས། ཨོ། ཨོ་དེ་སོང་ན། ཡ་ཡ། ཁོང་ལྷོ་རྗེས་དེ་ཁོང་ལྷོ་རྗེས་ལྟ། ཏོག་ཙི་ཡོད་པས། གུ་དི་ལེ་ལྟ་གོ་མ་ནི། ཡ་ལགས་སོ། ཨོ་ཡ་ཤུ། ཨོ་ཡ། ཡ་ཡ་ཡ་ཡ། ཤུགས་བཟང་སོང་། གཞུག་མ་ཤུགས་སྐྱེས་ཡོང་། བསོད་ནམས་དབང་རྒྱལ། ཅི་མང་ཕེབས་ལོ། ཐུབ་བསྟན་ཟླ་བ་དྲན་རྟེན། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཕྱག་ཕེབས་སོང་། གངས་ཅན་སྲིད་དབང་ཐུགས་འགན་བཞེས་ལ་སོང་། གཞིས་བྱེས་བོད་མིའི་རེ་བ་སྐོང་བའི་རྟེན་འབྲེལ་ཡོད། གངས་ཅན་སྲིད་དབང་ཐུགས་འགན་བཞེས་ལ་སོང་། གཞིས་བྱེས་བོད་མིའི་རེ་བ་སྐོང་བའི་རྟེན་འབྲེལ་ཡོད། དེ་རིང་བཀྲ་ཤིས་ཉིན་མོ་རེད། དེ་རིང་བདེན་པའི་ཉིན་མོ་རེད། ངའི་ལག་ན་ཤེལ་དཀར་ཁྲ་བོ་མ། ནང་དུ་འོ་མ་བྱིན་ལ་སེང་རེ་རྒྱན། ངའི་ལག་ན་ཤེལ་དཀར་ཁྲ་བོ་མ། ནང་དུ་འོ་མ་བྱིན་ལ་སེང་རེ་རྒྱན། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཕྱག་ཕེབས་སོང་། གངས་ཅན་སྲིད་དབང་ཐུགས་འགན་བཞེས་ལ་སོང་། གཞིས་བྱེས་བོད་མིའི་རེ་བ་སྐོང་བའི་རྟེན་འབྲེལ་ཡོད། གངས་ཅན་སྲིད་དབང་ཐུགས་འགན་བཞེས་ལ་སོང་། གཞིས་བྱེས་བོད་མིའི་རེ་བ་སྐོང་བའི་རྟེན་འབྲེལ་ཡོད། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་འདི་སྐད་ཀྱི་བདེ་གཤེགས། སྡོམ་པའི་གནས་སྟངས་དང་དེ་གའི་ཅིག་ངོ་སྤྲོད་གནང་། ཁྱིམ་ཚང་ག་ཚད་ཡོད་ནི་མེད་ན་ནང་མི་མོ་མོ་ཚོ་ཁྱིམ་ཚང་ཚོ་མེད་མི་ཕྱི་རྒྱལ་འགྲོ་ཚར་ནས་ད་ལྟ་ཁྱོད་ཚོ་སྐད་མགོ་ཞྭ་ལ་བརྩིས་ཏེ་དགོས་རེད་བ། གྲངས་ཀ་འདི་ཌབ་བལ་ཆགས་འགྲོ། དེ་ནས་ཕར་གཅིག་བརྩིས། ཁྱེད་རང་ཚོ་དེ་གཅིག་བརྩིས་བྱས་ན་རེད་བ། མ་རེད་མ་རེད། ཁྱིམ་ཁོ་རང་ལ་ཁ་ཡོད་ལག་ཡོད། ཁ་ཡོད་ལག་མེད་སྐད་ནི་ག་ཚོད་ཡིན་གཅིག་ཚང་སུ་ཞིག་མེད། འོ་དེ་འོ་དེ་ལགས། ཁ་ཡོད་ལག་མེད་སྐད་ནི་ག་ཚོད་ཡིན་གཅིག་ཚང་སུ་ཞིག་མེད། ཚང་མ་ལ་དང་པོ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། གྲོང་སྡེ་རེ་རེ་རེ་བཅར་ཡ་དེ་གྲོང་སྡེའི་གནས་སྟངས་ལ་བལྟས་བྱས་མཐོང་ན་བསམ་བྱས། གྲོང་སྡེའི་གནས་སྟངས་ཅིག་རྒྱུས་ལོན་བྱུང་ན་བསམ་བྱས་དུས་ནས་བཅར་གྱི་ཡོད་རེད། ད་ཁྱིམ་ཚང་རེ་རེ་རེ་འགྲོ་ཡ་དུས་ཚོད་ཡོད་མ་རེད། གྲོང་སྡེ་རེ་རེ་རེ་འགྲོ་ནས་ཉི་མ་མང་པོ་འགོར་གྱི་འདུག་བ། དུས་ཚོད་གང་ལ་གང་འཚམ་འགོར་གྱི་འདུག་དེ་ཡིན་ཙང་མ་གནས་སྟངས་རྒྱུས་ལོན་བྱས། ཁྱེད་རང་ཚོ་དཀའ་ངལ་འདྲ་བོ་ད་ཆེ་ཤོས་འདྲ་བོ་ད་གླང་ཆེན་ཆགས་བསྡད་འདུག་གླང་ཆེན་ཆགས་བསྡད་ད་ང་ས་གནས་འགོ་འཛིན་ཁོ་ཡིན་པ་དེ་སྐད་བཤད་རེད། དེ་མ་ཅིག་མ་རེད། ཐུག་ས་ཅིག་ཐུག་ས་ཐུག་ས། སྐད་བཤད། ཁོ་ཡིན་པ་དེ་སྐད་བཤད་བྱས་ཏེ་ཁྱེད་རང་ཚོས་བཙུགས་པ་ད། འོ་འདུག་བྱས་བྱས། ཚུར་སང་ཉིན་དུ་བ་དུས་ཚོད་བྱུང་ཅིག་ལྟ་ག་འགྲོ་བ་བསམ་བྱུང་། ག་ཟེར་ན་ཁོ་ད་ལོ་མང་པོ་བཞུགས་བྱུང་དེ་སླེབས་ནས་གཞིས་ཆགས་འགོ་ག་དུས་ཚུགས་རེད། 74རེད་པ། 74དུས་ཙམ་པ་ད་ལོ47ཙམ་འགྲོ་གི་འདུག 47། 48། ལོ་གཉིས་ནང་ཁྱོད་ཚོ་ལོ་50འཁོར་བ་འདུག་བ། ད་འདས་པའི་ལོ་50་རིང་ལ་ང་ཚོ་གླང་ཆེན་མཉམ་དུ་བསྡད་ཀྱི་བསྡད་ཀྱི་བསྡད་ཀྱི་བྱས་ནས་ཡོང་བ་རེད་ད། དེ་ཡིན་ཙང་ད་ད་ལྟ་བར་དུ་དཀའ་ངལ་དེ་མུ་མཐུད་ནས་ལྷག་བསྡད་ཡོད་རེད། ཨ་ནི་ཁོ་ད་ཐབས་ཤེས་འདྲ་བོ་དེ་བཟང་ཤོས་འདྲ་བོ་དེ་ག་རེ་འདུག་ཅིག་ལྟ་ན་མ་གཏོགས་ཅིག་གི་བྱས་པ་ང་ཚོ་དངུལ་བླུག་བླུག་བླུག་ཡང་ཅིག་ཕན་ཐོགས་མ་སོང་ལབ། ཡང་དངུལ་བླུག་ཡང་ཕན་ཐོགས་མ་སོང་ལབ་དུས་ཚོད་ཆོས་གལ་མི་འདུག་བྱེ་མའི་ནང་ཆུ་བླུག་པ་བཟོ་འདྲ་ཞིག་ཆགས་འདུག་དེ་ཡིན་ཙང་པ་དེ་ཚོ་ཏོག་ཙམ་ཅིག་ཐབས་ཤེས་དེ་ཡག་ཤོས་འདྲ་བོ་ཞིག་ག་རེ་འདུག་ཅིག་བལྟས། ཨ་ནི་འདུག་བྱས་ད་ད་ལྟའི་ཨ་རིའི་སྒར་ཞིག་གི་དེ་ང་ཚོ་ཅིག་ག་འདྲའི་ཁུངས་འཁྱོལ་གྱི་འདུག་ཅིག་གཟིགས་དང་རོ། དེ་ནས་མ་བྱུང་ན་ཡང་གཞན་པ་ག་འདྲ་བྱ་དགོས་འདུག་ཅིག་ལྟ་རྒྱུ་རེད། ད་དེ་མ་ཡིན་པའི་གི་གཞན་པ་ག་ཚོད་རེད། ང་ཚོ་རྒྱ་ཆེ་བའི་སྐད་ཆ་འདི་ཚོ་གནངས་ཉིན་ཀ་ང་ཚོ་སྐད་ཆ་ཡོང་གི་རེད། གནངས་ཉིན་ཀ་ཁྱེད་རང་ཚོ་དྲི་བ་དང་དེ་ག་རེ་ཡོད་པ་ཡིན་ནའི་གྲ་སྒྲིག་བྱས་ནས་བཞག་ཤོག་བསམ་ཚུལ་དེ་འདྲ་གསུང་ཡ་ཡོད་པ་ཡིན་ནའི་བཀའ་ཤག་གི་ལས་ཀ་བྱེད་སྟངས་འགྲིག་གི་མི་འདུག་ནས་གསུང་ན་འགྲིག་གི་རེད། ད་ཡིན་ནའི་མགོ་ཚོས་པ་བྱས་ནས་གསུང་ན་ཡག་པོ་ཡོད་རེད་མ་གཏོགས་གཞན་པ་ང་ཚོ་དུས་ཚོད་འཕྲོ་བརླག་འགྲོ་གི་རེད་ད། འོ་འདུག་བྱས་ནས་འདུག་བྱས་གཞན་པ་དེ་གའི་རྡ་རམ་ས་ལ་ལ་ང་ཚོ་ལས་ཀ་བྱེད་ཡག་ཚོ་གནང་སྟངས་མེད། ཡང་སེམས་ཁྲལ་ཅིག་བྱེད་མི་དགོས་པ། དེ་ཚོ་ང་ཚོས་ཅིག་ཧུར་ཐག་འབད་ཐག་བྱས་ད་འགན་འཁྱེར་གྱི་ཡིན་ལབ་པ་རེད། འགན་འཁྱེར་གྱི་ཡིན་ལབ་པ་ནང་བཞིན་བྱས་ནས་འགན་འཁྱེར་ནས་འགྲོ་དགོས་རེད་མ་གཏོགས་ཅིག་གིས་རྐུབ་བཀྱག་ཚ་པོ་བཟོས་བྱས་ཕན་ཐོགས་ཡོད་མ་རེད་པ། དེ་ཡིན་ཙང་མ་ནས་ཡང་དེ་ང་ཚོའི་ལས་ཀ་བྱས་འགྲོ་བསྡད་ཀྱི་རེད། ཁྱེད་རང་སེམས་ཁྲལ་ཅིག་བྱེད་མ་དགོས་ཞེས་ཞུ་ཡ་དང་། ད་དོན་དག་གཙོ་བོ་དེ་ཁྱེད་རང་ཚོ་ནང་ཁུལ་འཆམ་པོ་བྱས་དཔེ་མི་སྲིད་གལ་ཆེན་པོ་རེད། ད་འོས་བསྡུའི་སྐབས་དེ་བ་ལ་ཁྱེད་རང་ཚོ་གྲོགས་རྒྱ་མེད་པ་ནང་ཁུལ་གྲོགས་རྒྱ་མེད་པ་རེད་བ། དེ་རེད་བ། དེ་རྡོག་རྡོག་ཆགས་ཡ་ད་སོ་གོ་ཡ་འདྲ་བོ་དེ་ཅི་བྱུང་མ་སོང་། ཡ་ཡ། ད་དེ་ཡིན་ན་ཡག་ཤོས་རེད། ད་འདི་གལ་ཆེ་ཤོས་རེད། འདི་ཁྱེད་རང་ཚོ་མི་མང་གི་མི་མང་འདི་དཔེ་བརྟན་པོ་བྱས་བསྡད་ཐུབ་པ་ཡིན་ན། འོས་སོ་སོ་སུ་འཕེན་གྱི་ཡིན་ནའི་སོ་སོའི་འདོད་པ་རེད་མ་གཏོགས་ཅིག་མི་གཞན་པ་སུ་གཅིག་གིས་དབང་བཏང་ཡ་ཡོད་མ་རེད་ད། འདི་ཚོགས་པ་སྐྱིད་སྡུག་དང་ག་རེ་མོ་ག་རེ་ཡིན་ནའི་ཁྱོད་འདི་ལ་བླུག་འདི་མ་རེད། ཁ་སང་འོས་བླུག་དུས་ཚང་མ་ང་ཚོ་གསང་བའི་འོས་བླུག་གི་འདུག་བ། ཁོང་ཚོ་ནི་གསང་བའི་འོས་ཟེར་ཡ་འདི་སོ་སོའི་གི་སུ་ལ་འདོད་པ་ཡོད་པ་ཡིན་ནའི་འདི་བླུག་ཡ་གི་ཐོབ་ཐང་འདི་བེད་སྤྱོད་བཏང་ཐུབ་ཡ་གི་ཆེད་དུ་འདི་བཟོས་པ་རེད་མ་གཏོགས་ཅིག་གི་གཞན་པ་ང་འདི་ལ་བླུག་ཡིན་ཟེར་བསྟན་བྱས་ནས་བླུག་བྱས་ནས་ཁྱད་པར་ཁྱད་མི་འདུག་བ། འདི་གསང་བའི་འོས་ཟེར་བླུག་བཅུག་ཡ་འདི། སོ་སོའི་རང་དབང་དེ་ཕར་ཡག་གི་ཆེད་དུ། མིའི་གནོན་ཤུགས་འོག་ལ་མ་འགྲོ་ཡག་གི་ཆེད་དུ་བཟོས་པ་རེད། ད་འོས་བསྡུའི་སྐབས་ལ་མི་སོ་སོ་སོ་འདོད་པ་རེ་རེ་ཡོད་རེད། མི་རེ་རེ་མི་རེ་བ་བཅོལ་ས་རེ་རེ་ཡོད་རེད། དེ་སོ་སོའི་འོས་བླུག་དགོས་རེད་བ། འདི་མི་སོ་སོའི་རང་དབང་རེད། འདི་འགྲིག་གི་འདུག་འགྲིག་གི་མི་འདུག་ཟེར་གཞན་པ་སུ་གཅིག་ལ་བཤད་ཡག་གི་ཐོབ་ཐང་ཡོད་མ་རེད། དེ་འདྲ་ཡིན་དུས་ཡང་འོས་བསྡུའི་སྐབས་དེ་བ་ཏོག་ཏོག་ཙམ་འདྲ་བོ་ཁ་ཤས་ཡང་གྲོགས་པོ་ནང་ཁུལ་ལ་མ་འཆམ་པ་བཟོ་འདྲ་དེ་འདྲ། སྔོན་མ་གྲོགས་པོ་ཡིན་པ། ད་དེང་སང་ཇ་ཡང་མཉམ་དུ་གཏོང་རེས་མེད་པ་རེད། ཡང་བུ་ཁ་ཤས་བུ་བུ་མོ་དགའ་བོ་དེ་འདྲའི་གའི་ཁ་ཆགས་བྱས། དེ་འདྲའི་ཆགས་པ་དེ་འདྲའི་བྱུང་བྱས། ནང་མི་ནང་ཁུལ་ལ་རྙོག་དྲ་འདྲ་བོ་དེ་འདྲའི་བྱུང་བྱས། འོ་དེ་འདྲའི་བྱས་བྱས་གནས་ཚུལ་འདྲ་བོ་དེ་འདྲ་འདྲ་མི་འདྲ་དེ་བྱུང་ཤག་དེ་འདི་ཚོ་གྲངས་དེ་དགོས་ཡ་ཡོད་མ་རེད། ང་ཚོ་ཆོལ་ཁ་དང་ཆོས་བརྒྱུད་ཟེར་ཡ་དེ་ཚོ་མི་སྤྱི་འཐུས་ཀྱི་སྒྲོམ་གཞི་དང་དེ་ཚོ་ནང་ཡོད་རེད་མ་གཏོགས་ཅིག་གིས་ང་ཚང་མ་ལོ་བོད་རིགས་གཅིག་པ་གཅིག་རྐྱང་། རེད་བ། གང་ལྟར་ཤར་དར་རྩེ་མདོ་ནས་བརྩི་གི་ཡིན་ནའི་ཕར་མངའ་རིས་བར་དུ་བརྩི་གི་ཡིན་ནའི་ནུབ། ཚང་མ་ལོ་ང་ཚོ་མི་རིགས་གཅིག་པ་གཅིག་རྐྱང་རེད། སྐད་ཡིག་གཅིག་པ་གཅིག་རྐྱང་རེད། ཆོས་གཅིག་པ་གཅིག་རྐྱང་རེད། རིག་གཞུང་གཅིག་པ་གཅིག་རྐྱང་རེད། ད་མིའི་བསམ་བློ་འཁྱེར་སོ་དང་ཀུན་སྤྱོད་དང་དེ་འདྲའི་ཐོག་ནས་ཁྱད་པར་ཏོག་ཙམ་འགྲོ་གི་རེད། ཁོ་ས་ཆའི་གི་གནས་བབ་དང་དེ་འདྲའི་ཐོག་བོད་དེ་རྒྱ་ཆེན་པོ་ཞེ་པོ་ཅིག་རེད་བ། ས་ཆ། བོད་ལུང་པ་རྒྱ་ཆེན་པོ་ཡོད་དུས་ཙམ་པ་ལུང་པ་མི་འདྲ་མི་འདྲ་དུག་ལོག་གི་གོན་སྟངས་མི་འདྲ་མི་འདྲ་ཡོང་གི་ཡོད་རེད། སྐད་བཤད་སྟངས་ཕྲན་བུ་ཕྲན་བུ་སྒྲ་གདངས་ཀྱི་ཐོག་ནས་མ་འདྲ་མི་འདྲ་ཕྲན་བུ་ཡོང་གི་ཡོད་རེད། བསམ་བློ་བཏང་སྟངས་ཀྱི་ཐོག་ནས་ཡིན་པར་ངས་ནམ་རྒྱུན་བཤད་བསྡད་ཡོད། ང་ནང་ཆོས་གཏིང་ཟབ་པོ་དེ་ནས་ཤེས་ཀྱི་མེད་དེ། ཁམས་དང་མོས་པ་ཟེར་ཡ་འདི་གཅིག་པུ་གང་བསམ་བློ་བཏང་བ་འདྲ་བྱས་ནས་མིའི་ཕྱིའི་གཟུགས་པོ། འཛམ་བུ་གླིང་འདི་ནང་ལ་མི་དུང་ཕྱུར་70་ཡོད་ལ་སྐོར་ཕྱིའི་གཟུགས་པོ་མ་འདྲ་ག་ཚོད་ཡོད་ནང་བཞིན་གཅིག་གི་དེ་ག་གཅིག་གི་བསམ་བློ་མ་འདྲ་ཡོད་རེད། དེ་བསམ་བློ་མ་འདྲ་འདི་ཁོ་ནང་པ་སངས་རྒྱས་པ་ཡིན་ན་ཚེ་སྔ་མའི་གི་སྐད་ཆ་དང་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད། ད་གཞན་པ་ཨ་ལེ་ནང་པ་སངས་རྒྱས་པ་ཚེ་སྔ་ཕྱི་གཉིས་ཁས་ལེན་གྱི་མེད་པ་ཡིན་ནའི་ཚེ་འདིའི་ནང་ལོགས་ལ་ཡང་སོ་སོ་སྐྱེས་ས་འཚར་ས་སྤྱི་ཚོགས་གྲོགས་པོ་གྲོགས་མོ་སློབ་གྲྭ་མང་པོ་ཞེ་པོ་ཅིག་དང་འབྲེལ་བ་ཆགས་དང་། སྤུ་གུ་ཚེ་ཕྲུག་གཅིག་མཉམ་དུ་ཡིན་པ་ཡིན་ནའི་སྐྱེ་ཡ་མཉམ་དུ་སྐྱེས་པ་རེད། ཡིན་ནའི་ཁོ་རྦད་དེ་མཉམ་དུ་འགྲོ་བསྡད་པ་ཡིན་ནའི་ཁོ་ལ་ཉམས་མྱོང་མ་འདྲ་ཞིག་ཡོང་གི་ཡོད་རེད་བ། ཚོར་བ་མ་འདྲ་ཞིག་ཡོད་རེད། སེམས་ཁམས་མི་འདྲ་ཞིག་ཡོད་རེད། དེ་ཙང་ཁམས་དང་མོས་པ་ཟེར་ཡ་དེ་ངས་བསམ་བློ་དེ་ག་རང་གཅིག་པུ་སྒང་བསམ་བཏང་ཐུབ་པ་ཡིན་ན་འདི་གོ་བ་ཞེ་པོ་ཅིག་ལེན་ཡ་འདུག་ང་ཚོ་ང་འདྲ་བོ་བྱས་ན་ཕན་ཐོགས་ཆེན་པོ་འདུག་དེ། འོ་དེ་འདྲ་རེ་བྱས་ནས་ཡོད་དུས་ཙམ་པ་ལ་ཁོ་མ་འདྲ་མ་འདྲ་ཅིག་ཡོང་ཡ་ཡིན་པ་དེ་ཆོས་ཉིད་རེད་མ་གཏོགས་ཅིག་གི་དེ་མ་འདྲ་ཅིག་གཞན་པ་ཅིག་ཆེད་མངགས་བཟོ་གི་འདུག་བསམ་ཡ་དེ་བསམ་ཡ་ཁོ་རང་ཡོང་མ་རེད། དེ་ཁོ་འགྲོ་སྟངས་རེད། དེ་ཡིན་དུས་ང་ཚོ་མ་མཐུན་པ་ཚོ་མ་བ་བྱས་ཨ་ནི་རྒྱལ་བ་རིན་པོ་ཆེ་ནི་སྐུ་གཟུགས་ཡག་ཐག་ཆོད་རེད་བ། ང་དེ་ཕྲག་པ་གནས་ཐུབ་ཡ་དེ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་རེད་མ་གཏོགས་ཅིག་གི་ད་ད་ལྟ་བར་དུ་རྒྱལ་བ་རིན་པོ་ཆེ་སྐུ་རྐྱང་གཅིག་འཛམ་བུ་གླིང་ཁྱོན་ཡོངས་ནས་ཡ་ད་དཔེ་ལག་པ་གཉིས་ཐལ་མོ་སྦྱར་བྱས། ཨ་ནི་སྔས་མ་དུ་བ་ཡིན་ན་ གསུང་ཆོས་རང་མ་གཏོགས་ཅིག་ཁྱོན་ཆབ་སྲིད་སྐོར་གསུང་གི་མེད་གསུང་གི་འདུག་ཕྱི་རྒྱལ་དུ་དང་པོ་ཕེབས་དུས་དེ་བྱས། འདུག་བྱས་ནས་སྐོར་ར་སྐྱོན་བྱས་འཛམ་བུ་གླིང་སྐོར་ར་སྐྱོན་བྱས་ད་དེ་ན་བོད་པའི་གནད་དོན་དེ་ག་ཚོད་འབུམ་གཅིག་དང་ཁྲི་གསུམ་མ་གཏོགས་ཡོད་མ་རེད་པས་གནས་ཐུབ་ཡས་དེ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་དང་རྒྱལ་བ་རིན་པོ་ཆེ་གི་ཐུགས་རྒྱང་ལ་དགོངས་པ་བཞེས་ནས་སྒྲིག་འཛུགས་འདི་བཙུགས་གཞིས་ཆགས་འདི་བཙུགས་གནང་བྱས་ཆགས་པ་རེད། དེ་ཡིན་དུས་ཙམ་པ་ང་ཚོ་བཀའ་ཤག་འགན་འཁྱེར་མཁན་འདྲ་བོ་ཕྱིན་པ་ཡིན་ནའི་རྒྱལ་བ་རིན་པོ་ཆེ་ཐུགས་སུན་པོ་བཟོ་མ་དགོས་ཡ་དང་ལྷག་པར་དུ་རྒྱལ་བ་རིན་པོ་ཆེ་ཐུགས་ཕམ་ད་རྩ་བ་ཉིད་ནས་མི་ཡོང་ཡ་ཅིག་གི་བསམ་བློ་བཏང་ལས་ཀ་བྱེད་ཐུབ་ཀྱི་ཡོད། ལས་ཀ་ག་རེ་བྱས་པ་ཡིན་ནའི་རྒྱལ་བ་རིན་པོ་ཆེ་གི་བཀའ་དང་དགོངས་པ་ག་རེ་རེད་འདུག་དེ་གཞི་ལ་བཞག་བྱས་ལས་ཀ་བྱེད་ཀྱི་ཡོད། དེ་ཡིན་དུས་ཙམ་པ་ཨ་ནི་ཁྱེད་ཚོའི་ངོས་ནས་ཡིན་པ་ཡིན་ནའི་རྒྱལ་བ་རིན་པོ་ཆེ་ཐུགས་འཚབ་སྐྱེ་མ་དགོས་ཡ། ད་ངས་སྐད་ཆ་བཤད་ཡ་དེ་ཁྱེད་ཚོ་འཆམ་པོ་བྱས་ནས་ཡག་པོ་བྱས་ནས་བསྡད་བསྡད་པ་ཡིན་ན་ཨ་ནི་རྒྱལ་བ་རིན་པོ་ཆེ་དགོངས་པ་འཁྲུག་པ་ཡོད་མ་རེད་པ། རྒྱལ་བ་རིན་པོ་ཆེ་དགོངས་པ་མ་འཁྲུག་ནས་སྐུ་ཚེ་རིང་ང་བརྟན་གྱི་རེད། དེ་བླ་མ་དང་སློབ་མའི་བར་ལ་དམ་ཚིག་ཡག་པོ་བྱུང་བ་ཡིན་ན་བླ་མའི་སྐུ་ཚེ་རང་བཞིན་གྱིས་ཕན་གྱི་ཡོད་རེད། དེ་ཡིན་དུས་ང་རང་ཚོ་ནང་ཁུལ་འཆམ་པོ་མེད་པ་བྱས་ཆུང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 ་དོན་དག་ལ་ཡར་རྩོད་མར་རྩོད་བྱས་ཨ་ནི་དེ་ཆེ་རུ་ཆེ་རུ་ཆེ་རུ་ཕྱིན་པ་ཡིན་ཨ་ནི་རྒྱལ་བ་རིན་པོ་ཆེ་སྙན་ལ་འཁྱོལ་གྱི་རེད། སྙན་ལ་འཁྱོལ་བ་ཨ་ཁ་ངས་ད་ལྟ་བར་དུ་དཀའ་ལས་བརྒྱབ་པ་དེ་ཕན་ཐོགས་མི་འདུག་ཨ་འདི་འདྲ་ཅིག་དགོངས་པ་ཅིག་འཁོར་བ་ཡིན་ན་དེ་ང་ཚོ་ལས་མ་དག་པ་ཆགས་པ་རེད་ད། དེ་ཚོ་ང་བསམ་བློ་བཏང་དགོས་གལ་ཆེན་པོ་རེད། ད་ད་ལྟའི་གྲོང་སྡེ་གསུམ་ཞིག་འགྲོ་དགོས་ད་རིང་རེད་བ། དེ་ཁྱོད་ཚོ་གྲོང་སྡེ་མང་ང་ཞིག་རེད་22་ཟེར་རེད་འདུག་དེ་དུས་ཨ་ནི་ད་རིང་དང་སང་ཉིན་གཉིས་ལ་གྲོང་སྡེ་ཚང་མ་སྐོར་ར་རྒྱག་ཅིག་བརྒྱབ། ཨ་ནི་གནངས་ཉིན་ཀ་ཨ་ནི་ང་ཚོ་མི་མང་ཚོགས་འཚོགས། ང་གནངས་ཉིན་ཀ་ཉིན་གུང་རྒྱབ་ང་ཐོན་འགྲོ་གི་རེད། ངས་ལོ་ལྔ་ནང་ཐེངས་མ་གཉིས་ཡོང་གི་ཡིན་ཞེས་ལབ་ཀྱི་ཡོད་རེད། དེ་ཡིན་ཙང་ད་རིང་ཐེངས་མ་དང་པོ་བྱས། གཉིས་པ་དེ་གཞུག་མ་ཅིག་བཅར་ཆོག་ཞེས། རེད་བ། ཐུགས་རྗེ་ཚོགས་གཙོ་རྒན་ཤོས་རེད་ད། གྲོང་སྡེ་ནང་རྒན་ཤོས་སུ་རེད། དེ་ལས་བྱུང་ནས་སྐུ་གཅིག་བཟོས་བྱས་དེ་བ་ཅིག་གང་ཤག་ཁྱོད་ཚོ། ད་འགྲིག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 ་དེ་རིང་བཀྲ་ཤིས་ཉིན་མོ་རེད། དེ་རིང་བདེན་པའི་ཉིན་མོ་རེད། ངའི་ལག་ན་ཇི་ལྟར་ཨ་ཤེ་དེ། དགའ་བསུ་དེ་ལ་བཀྲ་ཤིས་རྟགས་བརྒྱད་ཡོད། ངའི་ལག་ན་ཇི་ལྟར་ཨ་ཤེ་དེ། དགའ་བསུ་དེ་ལ་བཀྲ་ཤིས་རྟགས་བརྒྱད་